ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་ཕྱི་ལོ་1991ཟླ་10པའི་ཚེས་9ཉིན་ཨ་རིའི་ཡེལ་གཙུག་ལག་སློབ་གྲྭ་ཆེན་མོར་བསྩལ་བའི་གསུང་བཤད། དགེ་རྒན་གྱི་བཟོད་བསྲན་དང་། བོད་མིའི་ཆོད་སེམས། ང་ཚོའི་དགེ་རྒན་ཡག་ཤོས་ནི་དགྲ་བོ་ཡིན། དེ་ནི་ནང་པའི་གཞི་རྩའི་བསླབ་བྱ་ཡིན་པ་མ་ཟད། མི་ཚོའི་ནང་དངོས་སུ་མཐོང་བའི་གནས་ཚུལ་ཡིན། ང་ཚོའི་གྲོགས་པོས་ཐབས་ལམ་མང་པོའི་ཐོག་ནས་རང་རེར་ཕན་ཐོགས་བྱེད་ཀྱི་ཡོད་རུང་། རྒྱལ་དར་གདོང་ལེན་གྱི་དཀའ་ཐུབ་དང་། བཟོད་བསྲན། སྙིང་རྗེ་བཅས་ཀྱི་གོ་སྐབས་ནི་དགྲ་བོ་ཁོ་ན་ནས་ཡོང་གི་ཡོད། ཡོན་ཏན་དེ་གསུམ་ནི། སྤྱོད་ལམ་བཟང་པོ་དང་། སེམས་ཀྱི་ཞི་བདེ། བདེ་སྐྱིད་ངོ་མ་བཅས་ཡོང་བར་ངེས་པར་དགོས་པ་ཞིག་ཡིན། ཡེ་ཤུའི་ཆོས་ལུགས་ནང་། དགྲ་བོས་རང་ལ་འགྲམ་ལྕག་ཅིག་གཞུས་ན། སླར་ཡང་འགྲམ་ངོས་གཞན་པ་དེ་སྟོན་དགོས་པའི་བསླབ་བྱ་སེམས་འགུལ་ཐེབས་ངེས་ཤིག་ཡོད། ཐུགས་རྗེ་གནང་།